ད་དེ་ནས་དེའི་རྗེས་ཀྱི་དྲི་བ་དེ་དེ་ཡིན་ས་རེད་ཕལ་ཆེར། རང་བཙན་རྩོད་ལེན་པ་ཁ་ཤས་ཀྱིས་དུས་རྟག་ཏུ་རང་བཙན་ཁ་ལ་འཁྱེར་ནས་ཚོར་བ་ཙམ་གྱིས། ཚོར་བ་ཙམ་མ་གཏོགས་ཐབས་ལམ་དང་དམིགས་ཡུལ་གང་ཡང་མི་འདུག་ཟེར། དེ་ལ་སྐུ་ཉིད་ཀྱི་དགོངས་ཚུལ་ག་རེ་ཡོད་ཟེར་དེ་ལབ་བཞག་ད་དེ་ག་རང་རེད། རང་བཙན་རྩོད་ལེན་པ་ཁ་ཤས་ཀྱིས་དུས་རྟག་ཏུ་རང་བཙན་ཁ་ནས་བཤད་པ་མ་གཏོགས་གསུངས་ཀྱི། ད་དེ་སུ་ལ་གསུང་གི་ཡོད་ན། རྣམ་པ་ཚོ་གིས་དངོས་གནས་བྱས་ན་མི་མིང་བཏོན་བྱས་ནས་གསུང་ཐུབ་ན་ངས་ཡག་པོ་ཡོད་རེད་དྲན་འདུག་རང་བཙན་ཁ་ནས་བཤད་ཐུབ་པ་དེ་ཡང་ངས་ཡག་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ང་རང་གི་ངོས་ནས་དེ་རྩ་ཆེན་པོ་ཅིག་བརྩི་གི་ཡོད། ང་འདྲ་བོ་ཅིག་ཡིན་ན། རང་བཙན་ཁ་ནས་བཤད་ཡ་དེ་ཡང་འཐབ་རྩོད་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ང་རང་གི་ངོས་ནས་ག་རེ་བྱས་ནས་ཞུ་བ་ཡིན་ལབ་ན། རང་བཙན་དེ་བཤད་པ་ཙམ་གྱིས་དགྲ་བོ་རྒྱ་ནག་ལ་ཕོག་ཐུག་འགྲོ་གི་ཡོད་རེད། རང་བཙན་དེ་བཤད་པ་ཙམ་གྱིས་མི་དེ་གི་མངོན་འདོད་དེ་རང་བཙན་ཡིན་པ་གསལ་པོ་ཆགས་ཀྱི་ཡོད་རེད། མི་དེ་ཡང་བོད་རྒྱ་ཆེའི་མི་མང་གི་ཆ་ཤས་ཅིག་ཡིན་པའི་རྒྱུ་མཚན་གྱིས་བོད་རྒྱ་ཆེའི་མི་མང་གི་ནང་ལོགས་ལ་བོད་རང་བཙན་གྱི་མངོན་འདོད་དེ་ཤི་མེད་པ་ཅིག་གསལ་པོ་བཟོ་གི་ཡོད་རེད། རང་བཙན་ཁ་ནས་བཤད་པ་དེ་གིས། ལྷག་པར་དུ། 2002་ལ་བོད་རྒྱ་ཞི་མོལ་གྱི་ཁོར་ཡུག་བསྐྲུན་བྱས་ནས། ད་རིམ་པས་རྒྱ་ནག་ལ་བསྟུན་མཁས་ཀྱི་སྲིད་ཇུས་མང་པོ་བྱས་ནས། བོད་རང་བཙན་སྐད་འབོད་མི་བྱེད་ཡ། དགྲ་བོ་རྒྱ་ནག་མི་ལབ་ཡ། རྒྱ་མིའི་རྒྱལ་དར་མེར་སྲེག་མི་བཏང་ཡ། གསུམ་བཅུའི་དུས་དྲན་ལ་མི་མང་ལངས་ལུགས་མི་གཏོང་ཡ། དེ་འདྲ་དེ་འདྲ་བྱས་བྱས་ནས་རིམ་པས་རིམ་པས་གང་ལྟར་རྒྱལ་བ་རིན་པོ་ཆེ་གི་མཚན་ཡན་ཆོད་མར་འཁྱེར་ཡོང་བྱས་ནས། རང་བཙན་རྩོད་མཁན་ཚོ་ལ་ད་གང་ལྟར་ཞེ་པོ་ཅིག་གི་འགོག་གནོན་བྱས་པ་དེ་བཙན་བྱོལ་སྤྱི་ཚོགས་ནང་གི་ད་རིག་གནས་གསར་བརྗེ་གི་ལོ་རྒྱུས་ཅིག་རེད། དངོས་ཡོད་གནས་ཚུལ་ང་ཚོ་སྐད་ཆ་དྲང་པོ་བཤད་པ་ཡིན་ན། དེའི་བརྒྱུད་རིམ་གྱི་ནང་ལོགས་ལ་ད་ག་རེ་ཆགས་ཡོད་རེད་ཟེར་ན། བོད་ཀྱི་བུད་མེད་ལྷན་ཚོགས་རང་བཙན་ནས་དབུ་མ་ཆགས་ཡ་ཆགས་ཡོད་རེད། དགུ་13་རང་བཙན་ནས་དབུ་མ་ཆགས་ཡ་ཆགས་ཡོད་རེད། གཞོན་ནུ་ལྷན་ཚོགས་དུམ་བུ་ཆགས་ཡོད་རེད། དབུ་མའི་ལམ་ལ་བསྒྱུར་དགོས་ཡོད་ལབ་བྱས་ནས། དེ་ག་ནང་བཞིན་མི་སྒེར་རེ་རེ་བཞིན་དུ་སྔོན་མ་རང་བཙན་གྱི་ལྟ་བ་ཁ་གསལ་པོ་གླེང་བསྡད་མཁན་གྱི་མི་མང་པོ་ཞེ་པོ་ཅིག་རང་བཙན་ནས་དབུ་མའི་ལམ་ལ་བསྒྱུར་ཡོད་རེད། དེ་འདྲ་བྱས་བྱས་ནས་གང་ལྟར་ད་མཐའ་མ་དེ་ལ་རང་བཙན་བཤད་ན་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ཐུང་རུ་འགྲོ་གི་རེད་ལབ་ཡ་དང་། རང་བཙན་གྱི་སྐད་འབོད་བྱས་ན་བོད་ནང་ལོགས་ལ་དམ་དྲག་བྱེད་ཀྱི་རེད་ལབ་ཡ་དེ་འདྲ་ཡིན་ཆོག་བཤད་བྱས་ནས། གང་ལྟར་རང་བཙན་གྱི་སྐད་ཆ་ཁ་ནས་བཤད་བསམ་པ་ཡིན་ན་ཁོག་ནས་གླེང་མི་ཕོད་པ་གི་དུས་ཚོད་ཅིག་ཆགས་པ་རེད། དངོས་ཡོད་གནས་ཚུལ་རེད། དེ་ངས་དེ་རིང་སྐྱག་རྫུན་བཤད་ཀྱི་ཡོད་མ་རེད། ཧམ་པ་བཤད་ཀྱི་ཡོད་མ་རེད། དེ་འདྲ་བྱེད་དུས་ལྷག་པར་དུ་དུས་ཚོད་དེ་འདྲ་གི་སྐབས་ལ་རང་བཙན་བཤད་བསྡད་མཁན། རང་བཙན་གྱི་ཡི་གེ་བྲིས་བསྡད་མཁན་དེ་ཚོ་ང་རང་གི་ངོས་ནས་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད། དུས་ཚོད་དེ་འདྲ་གི་སྐབས་ལ་ངས་ལབ་རྒྱུ་བྱུང་། 2013 14 15་དེའི་གཡས་གཡོན་ལ་ངས་ང་རང་གི་འཐབ་རོགས་དང་བློ་ཉེ་ས་དེ་ཚོ་ལ་ངས་ག་རེ་ཞུ་རྒྱུ་བྱུང་ལབ་ན། སྤྱི་ཚོགས་ཀྱི་མ་ཉེས་ཁ་གཡོག་ག་ཚད་མི་དགོས་ག་ཚད་བྱེད་ཀྱི་ཡོད་པ་ཡིན་ན་ལས་ང་ཚོ་བོད་པ་ཅིག་རེད། བོད་པ་ཅིག་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་རང་བཙན་བློས་གཏོང་ན་འགྲིག་གི་མ་རེད། རྩ་བ་ཉིད་ནས། དེ་ཡིན་པའི་རྒྱུ་མཚན་གྱིས་ད་ལྟའི་དུས་ཚོད་ལ་ང་ཚོ་གི་རང་བཙན་སྐོར་ལ་མང་ཙམ་བྲི་ཐུབ་པ། མང་ཙམ་བཤད་ཐུབ་པ་དགོས་ཀྱི་རེད། སྐལ་བ་བཟང་པོ་གི་དུས་ཚོད་རང་བཙན་ལ་མཐོང་དང་ཆ་འཇོག་སྤྱི་ཚོགས་ནང་ཡོད་པའི་སྐབས་ལ་རང་བཙན་གྱི་ཆེད་དུ་ཟླ་བ་ནས་ཟླ་བ་ལ་གོམ་བགྲོད་བྱས་པ་དང་ཟས་བཅད་ངོ་རྒོལ་བྱས་པ་ལས། ད་ལྟ་དུས་ཚོད་སྡུག་ཤོས་འདི་འདྲ་གི་སྐབས་ལ་རང་བཙན་གྱི་སྐོར་ལ་ཚིག་གཅིག་མ་གཏོགས་བཤད་མ་ཐུབ་པ་ཡིན་ན་དེ་འཐབ་རྩོད་ལ་གལ་ཆེན་པོ་རེད། ངས་དེ་དུས་བཤད་རྒྱུ་བྱུང་། དེ་བཤད་དགོས་པ་གི་རྒྱུ་མཚན་དེ་ད་ལྟ་རང་བཙན་འཐབ་རྩོད་ཀྱི་ཐབས་ལམ་བཤད་པའི་སྐབས་ཀྱི་འཐབ་རྩོད་རྒྱུན་འཁྱོངས་ལ་དེ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ད་རྣམ་པ་ཚོས་དེ་ཧ་གོ་དགོས་ཡ་དེ། མི་རེ་རེ་གི་རང་བཙན་གྱི་འབོད་སྒྲ་དེ་ཤི་སོང་བ་ཡིན་ན་རང་བཙན་དེ་ཤི་འགྲོ་དགོས་རེད། དེ་འདྲ་བྱེད་དུས་དུས་ཚོད་སྡུག་ཤོས་དེ་འདྲ་གི་སྐབས་ལ། བོད་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་དངོས་གནས་ཀྱི་བློས་གཏོང་བྱེད་མཁན་མང་པོ་ཞེ་པོ་ཅིག་གིས་རང་བཙན་གྱི་ཚོགས་ཆེན་རིམ་པ་བཞིན་དུ་བསྐོངས། རང་བཙན་གྱི་ཚོགས་ཆེན་རིམ་པ་བཞིན་དུ་བསྐྱལ་སོང་། དེ་ཚོ་ལ་ད་དུང་ཡང་ངའི་སེམས་གཏིང་ནས་གུས་འདུད་ཡོད། དངོས་གནས་ཀྱི། ནིའུ་ཡོག་ང་བསྡད་ས་གི་ས་ཆ་ལ་ཆ་བཞག་པ་ཡིན་ན་མི་ཁ་ཅིག་གིས་བོད་རང་བཙན་གྱི་སྐད་འབོད་གསུམ་བཅུའི་དུས་དྲན་ལ་བྱེད་ཆོག་གི་མ་རེད་ལབ་ནས་བཀག་སྡོམ་བྱེད་པའི་སྐབས་ལ་ང་གི་འཐབ་གྲོགས་ཀྱི་ནང་ལོགས་ནས་དངོས་གནས་ཀྱི་མི་མང་པོ་ཞེ་པོ་ཅིག་གིས་མདུན་ལ་མཆོངས་ནས་བློས་གཏོང་བྱེད་ཀྱི་ནས་བོད་རང་བཙན་དེ་སྲུང་སྐྱོབ་བྱས་ཡོད་རེད། གསུམ་བཅུའི་སྒེར་ལངས་ཀྱི་སྐབས་ལ། ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གསུམ་བཅུའི་དུས་དྲན་སྐབས་ལ་རང་བཙན་སྐད་འབོད་བྱས་ན་འགྲིག་གི་མ་རེད་ལབ་ཡ་གི་སྐད་ཆ་བཤད་མ་ཐུབ་ཡ་དེ་དེ་དུས་སྐབས་ཀྱི་བློས་གཏོང་བྱེད་མཁན་དེ་ཚོ་གི་བཀའ་དྲིན་ཅིག་ལ་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད། དེ་ཚོ་འཐབ་རྩོད་སྲུང་སྐྱོབ་བྱེད་སྟངས་ཅིག་རེད། འཐབ་རྩོད་སྲུང་སྐྱོབ་བྱེད་ཡ་དང་འཐབ་རྩོད་རྒྱུན་འཁྱོངས་བྱེད་ལབ་ཡ་དེ་འཐབ་རྩོད་དེ་ཕྱོགས་རེ་རེ་ནས་ཤི་འགྲོ་བའི་སྐབས་ལ་འཐབ་རྩོད་དེ་ཕྱོགས་རེ་རེ་ནས་སྲུང་སྐྱོབ་བྱེད་དགོས། རྒྱུན་འཁྱོངས་བྱེད་དགོས། རང་བཙན་འཐབ་རྩོད་བྱེད་ཀྱི་ཐབས་ལམ་རེད། དེ་ཚོ་གོ་རིམ་རེད། དེ་ཚོ་དེ་རྣམ་པ་ཚོ་མཁྱེན་དགོས་ཀྱི་རེད། གསལ་པོ་ཞུ་ཅིག་དེ་ང་གསལ་པོ་བྱས་ནས་ཞུ་འདོད་བྱུང་སོང་། ད་དེ་ནས་རང་བཙན་བཤད་མཁན་དེ་ཚོ་གི་སྐད་ཆ་དེ་ཚོ་བཤད་ཡ་དེ་ཚོ་ཐབས་ལམ་མི་འདུག་ཟེར་བ། ཨ་ནི་ཚོར་བ་ཙམ་རེད་འདུག་གསུང་ཡ་བྱོས་ར་བ། ད་དེ་ཡག་པོ་བྱུང་སོང་། དེ་རིང་གསུང་ཡ་དེ་དྲ་ལམ་དེ་ཚོ་ལ་ཁ་ཤས་ཀྱིས་དེ་འདྲ་གསུང་བསྡད་ཀྱི་འདུག་བ། ད་རང་བཙན་རྩོད་མཁན་ཚོ་ལ་ཐབས་ལམ་མི་འདུག་གསུང་ཡ་དེ་རྣམ་པ་ཚོ་ཁ་ཤས་ཀྱིས་དངོས་གནས་དེ་འདྲ་དགོངས་ཀྱི་ཡོད་སྲིད་ཀྱི་རེད། སེམས་གཏིང་ནས་ལྷག་བསམ་རྣམ་དག་ག་ད་ཐབས་ལམ་དུ་གལ་ཡོད་མ་རེད་དགོངས་སྲིད་ཀྱི་རེད། ཁ་ཤས་ཀྱིས་ཧ་གོ་བཞིན་དུ་དེ་འདྲ་གསུང་བསྡད་དགོས་རེད། མགོ་བཀྱག་ཡ་གཉའ་བཀྱག་ཡ་གི་ཆེད་དུ། དེ་འདྲ་གསུང་བསྡད་པ་ཡིན་ན། བོད་པ་ནང་ལོགས་ལ་གསུང་མཁན་དེ་ཚོ་དངོས་གནས་བྱས་ན་ད་ངོ་ཚ་དགོས་པ་འདྲ་བོ་ཅིག་རེད་དྲན་འདུག་རང་བཙན་འཐབ་རྩོད་ཀྱི་ཐབས་ལམ་ཅིག་དགོས་ཀྱི་ན་ང་ཚོ་ཚང་མ་ལ་དགོས་ཀྱི་རེད། མགོ་ནག་རྩམ་ཟན་ཡོངས་རྫོགས་ལ། མགོ་ནག་རྩམ་ཟན་ཚང་མ་ལ་རང་བཙན་འཐབ་རྩོད་བྱེད་ཡག་གི་འགན་ཡོད་རེད་བ། འགན་ཡོད་པ་ཡིན་ན་འགན་དེ་སྒྲུབ་ཡག་གི་དམིགས་ཡུལ་དང་ཐབས་ལམ་དེ་མགོ་ནག་རྩམ་ཟན་ཚང་མ་ལ་དགོས་ཀྱི་རེད་མ་གཏོགས། བློས་གཏོང་མང་ཤོས་བྱེད་མཁན། དཀའ་ལས་མང་ཤོས་རྒྱག་མཁན་དེ་ལ་ འགན་ཆེ་ཤོས་དགོས་ཀྱི་རེད་ལབ་བསྡད་པ་ནི་དེ་ཡ་རབས་བཟང་སྤྱོད་རེད་དྲན་གྱི་མེད། ཡིན་ན་ལས་རང་བཙན་རྩོད་མཁན་ཚོ་ལ་དམིགས་ཡུལ་ཅིག་དང་ཐབས་ལམ་ཅིག་ཡོད་པ་ལ་ངས་ངོས་འཛིན་བྱེད་ཀྱི་ཡོད། རང་བཙན་རྩོད་མཁན་ཚོ་གིས་རྩོམ་ཅིག་བྲིས་ཀྱི་ཡོད་ན་ར། སྐད་ཆ་ཅིག་བཤད་ཀྱི་ཡོད་ན་ར། སྐད་འབོད་བྱེད་ཀྱི་ཡོད་ན། དམིགས་ཚད་ཅིག་གི་ཐོག་ནས་འཆར་གཞི་ཅིག་དང་ཐབས་ལམ་ཅིག་གི་ཐོག་ནས་བྱེད་ཀྱི་ཡོད་པ་དེ་ང་ཡིད་ཆེས་བརྟན་པོ་ཡོད། སོ་སོ་འདྲ་བོ་ཅིག་ཡིན་ན་ལས་རང་བཙན་གྱི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་ན་འདྲ། ཡི་གེ་བྲིས་ཀྱི་ཡོད་ན་འདྲ། སྐད་འབོད་ཅིག་ལ་མཉམ་ཞུགས་བྱེད་ཐུབ་ཀྱི་ཡོད་ན་ར། དེ་ཚོ་ཚང་མ་ལ་སོ་སོ་གི་དམིགས་ཚད་ཅིག་གི་ཐོག་ནས། དེ་འདྲ་ཅིག་བྱས་པ་ཡིན་ན་རིན་ཐང་ཡོད་པ་ཅིག་ནུས་པ་ཡོད་པ་ཅིག་དེ་རང་བཙན་འཐབ་རྩོད་ཀྱི་ཐབས་ལམ་གསུམ་ད་གིན་བཤད་པ་དེ་ནང་ལོགས་ལ་ཚུད་ཀྱི་ཡོད་པ་གི་ངོས་འཛིན་ཅིག་གི་ཐོག་ནས་མཉམ་ཞུགས་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་རང་བཙན་རྩོད་མཁན་ལྷག་བསམ་རྣམ་དག་གི་རང་བཙན་འཐབ་རྩོད་གནང་བསྡད་མཁན་དེ་ཚོ་ཐབས་ལམ་མེད་པ། འཆར་གཞི་མེད་པ། རྦད་དེ་ག་རེ་ལབ་དགོས་རེད། མུན་ནག་ནང་ལོགས་ལ་ལོག་འཇུག་བྱས་བསྡད་རྒྱུ་ཅིག་རྩ་བ་ཉིད་ནས་མ་རེད། དེ་རྣམ་པ་ཚོ་གིས་དེ་འདྲ་གི་ཐུགས་དོགས་གནང་བ་ཡིན་ན་འགྲིག་གི་ཡོད་མ་རེད། རང་བཙན་འཐབ་རྩོད་བྱས་བསྡད་མཁན་གྱི་ཚོགས་པ་སྒྲིག་འཛུགས་མི་སྒེར་དེ་ཚོ་ཚང་མ་ལ་སོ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 ་གི་རིགས་ལམ་ཅིག་གི་ཐོག་ནས། དམིགས་ཚད་ཅིག་གི་ཐོག་ནས། འཆར་གཞི་ཅིག་གི་ཐོག་ནས་འབད་བརྩོན་བྱེད་ཀྱི་ཡོད་རེད་དེ་ཞུ་གི་ཡོད། དེ་ང་ཚོ་ཚང་མ་ལ་དགོས་ཡི་དགོས་ཀྱི་རེད། དེ་ནས་དྲི་བ་དེའི་ཟུར་དེ་ལ་ཚོར་བ་གི་སྐད་ཆ་ཅིག་གསུངས་ཀྱང་ད་དེ་གསུང་མཁན་མང་པོ་འདུག་ལྷག་པར་དུ་ང་སྒེར་ལ་འདྲ་བོ་ཆ་བཞག་པ་ན་ངས་སྐད་ཆ་བཤད་པའི་སྐབས་ལ་ཚོར་བ་རྣོ་དྲགས་ཀྱི་འདུག་དེ་འདྲ་གསུང་གི་འདུག་ཁ་ཤས་ཀྱིས་ད། ཁ་ཤས་ཀྱིས་ཤ་ཚ་ནས་གསུང་གི་ཡོད་རེད། ཁ་ཤས་ཀྱིས་སྐྱོན་འཚོལ་ནས་གསུང་གི་ཡོད་རེད། བརྒྱ་ཆ་100་རེད། ཚོར་བ་ལབ་ཡ་དེ་ག་རེ་རེད། ཚོར་བ་ལ་རིན་ཐང་མི་བརྩི་ཅིག་ལ་བལྟས་པ་ཡིན་ན་ཚོར་བ་དེ་ཞན་ཆ་ཅིག་དང་སྐྱོན་ཅིག་ཡིན་ཟེར་གི་རེད། ཚོར་བ་ལ་རིན་ཐང་བརྩི་མཁན་ཅིག་གི་ངོས་ནས་བསམ་བློ་གཏོང་བ་ན་ཚོར་བ་དེ་ལ་ཚེ་སྲོག་གི་རིན་ཐང་ཡོད་རེད། དེ་ཧ་གོ་དགོས་རེད། ང་འདྲ་བོ་ཅིག་ན་ཚོར་བ་དེ་ལ་ཚེ་སྲོག་གི་རིན་ཐང་ཡོད་པ། ཚོར་བ་དེ་ཚེ་སྲོག་དང་མཉམ་གནས་བྱེད་ཀྱི་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་གསལ་པོ་བྱས་ནས་ཞུ་གི་ཡོད། ངས་རྩོམ་ཅིག་བྲིས་ཀྱི་ཡོད་ན་འདྲ། ངས་སྐད་ཆ་ཅིག་བཤད་ཀྱི་ཡོད་ན་འདྲ། དེ་ང་ལ་ཚོར་བ་ཅིག་ཡོད། ང་ལ་ཚོར་བ་ག་རེ་ཡོད། ང་བོད་པ་ཅིག་ཡིན་པའི་ཚོར་བ། ངའི་རྒྱལ་ཁབ་དགྲ་ཡི་ལག་པ་ལ་ཡོད་པའི་ཚོར་བ། དགྲ་བོ་རྒྱ་ནག་དེ་ངའི་དགྲ་ཡིན་པའི་ཚོར་བ་དང་ཤ་འཁོན། དེ་འདྲའི་གསལ་པོ་ཞེ་པོ་ཅིག་གི་ཐོག་ནས་ངས་འཐབ་རྩོད་བྱེད་ཀྱི་ཡོད། ངས་སྐད་ཆ་བཤད་ཀྱི་ཡོད། ངས་རྩོམ་བྲིས་ཀྱི་ཡོད། དེ་ངའི་འགན་འཁྲི་དང་ཚོར་བ་མཉམ་གནས་བྱེད་སྟངས་ཤིག་ཡིན། ངའི་ཚོར་བ་དེ་ག་རེ་ངོས་འཛིན་བྱེད་དགོས་ལབ་ན། ཚོར་བ་དེ་ཚེ་སྲོག་དང་མཉམ་དུ་གནས་ཡོད་པ། ཚོར་བ་དེ་འགན་འཁྲི་དང་མཉམ་དུ་གནས་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ག་འདྲས་བྱས་ནས་ཞུ་གི་ཡོད་ལབ་ན། བོད་པ་གི་མི་རྒན་པ་དེ་ཚོ་གིས་ག་རེ་བཤད་གི་རེད་ལབ་ན། ཨོ་ད་སེམས་ཅན་ཅིག་ཡིན་ན་རེད། མི་ཅིག་ཡིན་ན་རེད། དེ་ཤི་འགྲོ་བའི་སྐབས་ལ། ཨོ་ད་ཚོར་བ་ཆད་ཚར་བཞག་ལབ་རེད། ཚོར་བ་ཆད་ཚར་ལབ་དུས་ཤི་ཚར་བ་དང་ཚོར་བ་ཆད་པ་གཅིག་པ་རེད། ཚོར་བ་མེད་པ་ཆགས་དུས་ཤི་བ་དང་དུས་མཉམ་རེད། ཤི་བ་དང་ཚོར་བ་མེད་པ་ཆགས་པ་དུས་མཉམ་རེད་བ། དེ་ལབ་དུས་མི་གཅིག་ཡིན་པ་ཡིན་ན་ལས་སོ་སོ་གི་ཚོར་བ་དེ་ཆད་འགྲོ་དུས་ཚེ་སྲོག་དེ་ཆད་འགྲོ་གི་ཡོད་ན། ཚེ་སྲོག་དང་ཚོར་བ་མཉམ་གནས་བྱེད་པའི་གི་དཔང་རྟགས་རེད་དེ། འཐབ་རྩོད་ཅིག་ལ་ཆ་མཚོན་པ་ཡིན་ན་ལས་དགྲ་དང་གཉེན་གྱི་འདུ་ཤེས་དང་དགྲ་དང་གཉེན་གྱི་ཚོར་བ་དེ་མེད་པ་ཡིན་ན་མི་དེ་གིས་འཐབ་རྩོད་བྱེད་ཀྱི་མ་རེད། དགྲ་དང་གཉེན་གྱི་ཚོར་བ་དང་འདུ་ཤེས་ཡོད་མཁན་ཅིག་ན་དེས་འཐབ་རྩོད་བྱེད་ཀྱི་རེད། དེ་བྱེད་དུས་ཚོར་བ་འཐབ་རྩོད་དང་མཉམ་དུ་གནས་སྟངས་དེ་རེད། བོད་པ་གཅིག་ལ་བསམ་བློ་གཏོང་བ་ཡིན་ན་རྩ་དོན་འཐབ་རྩོད་དེ་ངའི་འགན་འཁྲི་ཡིན། ང་གི་དགྲ་དེ་བོད་པ་ནང་ཁུལ་མ་རེད། ངའི་དགྲ་དེ་དགྲ་བོ་རྒྱ་ནག་རེད་བསམ་པ་གི་འདུ་ཤེས་དང་ཚོར་བ་ཅིག་ཡོད་ན་དེས་འཐབ་རྩོད་བྱེད་ཀྱི་རེད། དེས་འགན་འཁྱེར་གྱི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཚོར་བ་དེ་འཐབ་རྩོད་དང་མཉམ་དུ་གནས་པ། ཚོར་བ་དེ་འགན་འཁྲི་དང་མཉམ་དུ་གནས་པ། ཚོར་བ་དེ་ཚེ་སྲོག་དང་མཉམ་དུ་གནས་པའི་རྒྱུ་མཚན་གྱིས། ཚོར་བ་དེ་ལ་ཚེ་སྲོག་གི་རིན་ཐང་ཡོད་རེད། ཚོར་བ་དེ་ལ་འཐབ་རྩོད་ཀྱི་རིན་ཐང་ཡོད་རེད། ཚོར་བ་དེ་ལ་འགན་འཁྲི་གི་རིན་ཐང་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཚོར་བ་ལབ་ཡ་དེ་དགོས་ཀྱི་རེད་ཞུ་གི་ཡོད། ཚོར་བ་དེ་ལ་རྣམ་དཔྱོད་ཡོད་པའི་ཚོར་བ་དང་རྣམ་དཔྱོད་མེད་པའི་ཚོར་བ་ཅིག་གཉིས་ཡོད་ཆོག་གི་རེད། རྣམ་དཔྱོད་ཡོད་པའི་ཚོར་བ་དེ་དགོས་ཀྱི་རེད། ང་རང་འདྲ་བོ་ཅིག་ཡིན་ན་རྩོམ་ཅིག་བྲིས་ཀྱི་ཡོད་ན་འདྲ། ལས་འགུལ་ཅིག་ལ་མཉམ་ཞུགས་བྱེད་ཀྱི་ཡོད་ན་འདྲ། སྐད་ཆ་ཅིག་བཤད་ཀྱི་ཡོད་ན་འདྲ། ཞིབ་འཇུག་བྱས་བརྟག་དཔྱད་བྱས་ལོ་རྒྱུས་བལྟས་བྱས་ནས་བྱེད་ཀྱི་ཡོད། དེ་ག་རེ་ལབ་ན་ཚོར་བ་དེ་ལ་རྣམ་དཔྱོད་ཀྱིས་རྩིས་ཟིན་པ་ཅིག་ལ་ང་རང་གིས་ངོས་འཛིན་བྱེད་དགོས། རྩིས་ཟིན་དགོས་པ་ཅིག་ཡང་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་བྱེད་དུས་ཚོར་བ་ལབ་ཡ་དེ་ང་འདྲ་བོ་ཅིག་ན་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད། ཚོར་བ་ཅིག་ཡོད་པའི་རྒྱུ་མཚན་གྱིས་ང་ལ་གསོན་ཤུགས་ཅིག་ཡོད་རེད། གསོན་ཤུགས་ཅིག་ཡོད་པའི་རྒྱུ་མཚན་གྱིས་ང་རང་གསོན་པོ་ཅིག་ཡིན་པའི་འདུ་ཤེས་ཅིག་ཡོད་རེད་བ། གསོན་པོ་ཅིག་ཡིན་པའི་འདུ་ཤེས་ཅིག་ཡོད་ན། གསོན་པ་གི་ཚེ་སྲོག་དེ་ལ་རིན་ཐང་ཅིག་ཡོད་པ་ལ་ངོས་འཛིན་དགོས་ཀྱི་རེད། རིན་ཐང་དེ་ག་རེ་རེད། ངས་ཁ་སང་ལབ་པ་ནང་བཞིན་རེད། འགྲོ་བ་མི་གཅིག་གི་ཚེ་སྲོག་དེ་རིན་ཐང་ལྡན་པ་ཅིག་བྱེད་ཀྱི་ཡིན་ན་ག་འདྲ་ཡོད་ལབ་ན། མི་ཚེ་དེ་ཆ་ཚང་བ་གི་རིན་ཐང་ལྡན་པ་ཅིག་བཟོ་གི་ཡིན་ན་ཕྱོགས་གཉིས་ཡོད་རེད་ཟེར་ངས་ཁ་སང་ཞུས་ཡིན། ཕྱོགས་གཅིག་དེ། མི་ཚེ་གི་སྤྲོ་སྣང་འཚོལ་ཤེས་པ་ཅིག་དགོས་རེད། མི་ཚེ་གི་སྤྲོ་སྣང་འཚོལ་ཤེས་པ་ལབ་དུས་ཙམ་པ་ལ་སོ་སོའི་དགའ་ཕྱོགས་ག་རེ་ཡིན་ན་དེའི་སྒང་ལ་འཚོ་བ་རོལ་ཤེས་པ། ནང་མི་དང་མཉམ་དུ་སྐྱིད་པོ་བཏང་ཤེས་པ། སོ་སོའི་དགའ་ཕྱོགས་ག་རེ་ཡིན་ན་གཞས་ཞབས་བྲོ་ཡིན་ན་གཞས་ཞབས་བྲོ་ལ་རོལ་ཤེས་པ། དེ་སྤྲོ་སྣང་འཚོལ་སྟངས་ཅིག་རེད་བ། འགན་འཁྲི་སྒྲུབ་བྱས་ནས་མི་ཚེའི་རིན་ཐང་བརྩི་སྟངས་དེ་བོད་པ་ཡིན་པའི་ཆ་ནས་བོད་པའི་རྩ་དོན་འཐབ་རྩོད་ལ་འགན་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ། ག་རེ་དགོས་ཀྱི་རེད་ལབ་ན། མི་གཅིག་ཆ་ཚང་བ་རིན་ཐང་ཆ་ཚང་བ་ཅིག་བྱེད་ཀྱི་ཡིན་ན། སྤྲོ་སྣང་འཚོལ་ཤེས་པ། འགན་འཁྲི་སྒྲུབ་ཐུབ་ཡག་གི་བློ་ཁོག་དང་སྤོབས་པ་ཡོད་རྒྱུ་དགོས་ཀྱི་རེད། དེ་འདྲ་ཡིན་པས་དེ་ཚོ་ཚང་མ་ཚོར་བ་དང་འབྲེལ་བ་ཡོད་རེད། ཚོར་བ་ལབ་དེ་རྩ་ཆེན་པོ་ཞིག་རེད། དེ་གཅིག་ཞུ་ཡ་ཡིན།